བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨན་བོག་སིང་བྱེད་ཡ་ཡིན། འདི་ངེད་ཀྱི་གྲོགས་པོ་སབ་སི་ཀ་རའི་བར་ཅིག་གིས་བསྐུར་བཞག་སབ་སི་ཀ་རའི་བར་འདི་ང་ལ་ག་རེ་བསྐུར་མེད་ང་ཧ་གོ་མ་སོང་། འདི་ངའི་བོག་སི་ནང་ལ་ག་རེ་ཡོད་མེད་ངས་ལྟ་ཡི་ལྟ་ཡི་བྱེད་ཀྱི་ཡིན། དང་པོ་ཁ་ཕྱེ་ཡིན་ད་དེ། ག་རེ་རེད། ད་ཡིན་འདི་བོག་སི་ཆུང་ཆུང་ག་རེ་ཡིན་ན། ག་རེ་འདུག་ད་ལ་ད་ག་རེ་འདུག་ད་དེ་ནང་ལ། ག་རེ་འདི་ག་རེ། སི་པེ་ཤལ་ལ་བྲིས་ཏེ། སི་པེ་ཤལ་ག་རེ་ཡིན་ན། དང་པོ་འདི་གཅིག་ལྟ་བ་ར་ག་རེ་ཡིན་མིན། ཨོ་ད་འདི་ཨོ་པན་བྱེད་ད་ག་རེ་འདུག་ལྟ་ད། ཨོ། ད་འདི་ག་རེ་རེད་འདུག་ཅིག་ལྟ་ཡ་ད་དང་པོ། ཨོ་འདི་ག་རེ་ཡ། ག་རེ་འདུག་ག་རེ་ད་འདི་ག་རེ། གོ་པྲོ། གོ་པྲོ་རེད་ཤག་ལེ། གོ། ཨོ་འདུག་ཨོ་སར་པ་རའི་སི། སར་པ་རའི་སི་དེ་གོ་པྲོ་10་རེད་ཤག་གོ་པྲོ་10་ལེ་ཊེ་སི་ཊི་རེད། རེད་ལེ་ཊེ་སི་ཊི། གོ་པྲོ་10། ཨོ་ཁེ། གཉིས་པ་ག་རེ་འདུག་དེ་ད། གཉིས་པ་ག་རེ་འདུག་ཡང་རྒྱུ་དེ་བོག་སི་འདུག་འོ་འདུག་ད་དེ་དེ་ཨོ་པན་བྱེད་ད་ག་རེ་འདུག་ཇོས་ཇོས་ཨོ་པན་བྱེད་ད་ཡ། ག་རེ་འདུག་ད་ཡིན་འགྲོ་ཇོས་ཇོས་བྱེད་ད་ལེ། ག་རེ་འདུག་ཝའོ། ག་རེ། སི་ཊེན་ཌི་རེད་སི་ཊེན་ཌི། སི་ཊེན་ཌི། གོ་པྲོ་གི་སི་ཊེན་ཌི། Oh my God. རེད་ཤག་དེ་ཨ་ནི་མོ་བལ་དེ་སི་ཊེན་ཌི་བྱས་ན་འགྲིག་ཤག་ཨ་ལེ། ཝའོ། ཐུགས་རྗེ་གནང་རེད། ཨོ་དེ་ད་པར། ཨོ་གོ་པྲོ་སི་ཊེན་ཌི། གོ་པྲོ་སི་ཊེན་ཌི། ཨོ་ཧོ་ཧོ། གཉིས་ཆ་ཚང་ད། ད་ཡང་བསྐྱར་ག་རེ་འདུག་ད་འདི་འདུག་ད་འདི་འདུག་ད། ག་རེ་འདུག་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 མགྱོགས་སྟོན་ད་ལེ། མཆོད་རྟེན་ད་ཤི་ཏེ། ཨོ་ཧོ་ཧོ། སར་པ་རའི་སི་རེད་སར་པ་རའི་སི། ད་སར་པ་རའི་སི་རེད་ལེ། ག་རེ་འདུག་མགྱོགས་པོ་མགྱོགས་པོ་ངོ་ད་ལེ། ང་ད་ཡིན་འཁྲུག་འདུག་ལེ། ཨ་ཧ་ཧ་ཧ། ག་རེ། ཨེ་པལ་ཀུ་ཤུ། ཀུ་ཤུ་ཀུ་ཤུ། ཀུ་ཤུ། ད་ང་ཚོ་སབ་སི་ཀ་རའི་བར་ཅིག་བསྐུར་ཤག་ག་རེ་ཡིན་ན་ལྟ་ཡ་ད། ཨོ་ད་སབ་སི་ཀ་རའི་བར་དེ་ལ་ཐུགས་རྗེ་ཆེ་གནང་ལབ་ཡ་རེད་ད། སྟོན་ད། སྟོན་ད། གོ་གོ་གོ། ག་རེ་ད་འདི་ག་རེ། ཝའོ། ཨེ་པལ། ཨའི་ཕོན་རེད། ཨའི་ཕོན་12་པྲོ་རེད། ཨའི་ཕོན་ག་ཚོད་འདུག་ཨའི་ཕོན་12་པྲོ་རེད་ཤག་ཐུགས་རྗེ་གནང་། ཨོ་ཧོ་ཧོ་ཧོ། སབ་སི་ཀ་རའི་བར་དེ་ལ་ཐེང་ཀིའུ་ལབ་ཝེ། བཱ་པ་རེ། དགའ་མ་ཟེ། ཤི་མ་ཤི་དགའ་ཤི་ད་མ་ད། སྟོན་ད། གོ། དེ། ཨོ་ཧོ་ཧོ་ཧོ། ཡོང་སྟོན་ད། ད་འདི་སུའི་སྙིང་དུ་ཟེར་ན། ཨོ་ད་འདི་མིག་བཞི་བྱེད་རྒྱུ་དེ་རོ། མིག་བཞི་བྱེད་རྒྱུ་དེ་རེད་ཤག་ཨོ་ཧོ་ཧོ། ཨའི་ཕོན་12། ཨའི་ཕོན་12་པྲོ། ཨའི་ཕོན་12་པྲོ་རེད་ཤག་ཨོ་ཧོ་ཧོ། ད་ག་འདུག་ད་ཐེངས་ཤིག་ཤི་ན་ག་འདུག་ For your husband, བསྟན་འཛིན་དགེ་ལེགས། Oh, it's my. ཨོ་ཡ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 ། དེ་ཉ་ཇར་དེ། རེད་ཤག་ད་ང་ཀོ་ཡ་ད་ལོ། ཀོ་ཀོ་ཀོ་ཁ་ཇོས་ད་ཇོས་ད་ཇོས་ད། ཨའི་ཕོན་ག་ཚོད་འདུག་ཇོས་ད་ད། ཡོ་ད་ད་ལེ་ག་ཚོད་རེད་འདུག་ལེ་ད་དེ། ཝའོ་འདི་པའི་ཨའི་ཕོན་རེད། རེད་དེ། ཨའི་ཕོན་རེད་ཤག་ཨོ། ཨོ་ཧོ་ཧོ། སུ་པར་སུ་པར་རེད་ཤག་ལེ། Thank you very much. ད་རང་མ་ཅིག་ངས་ཨ་ཅི་ཀ་ལ་ ཐུགས་རྗེ་ཆེ་གནང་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 ཞུ་ཡ་ཡིན། ངས་ཨ་ཅི་ད་རང་ང་ཅི་འདི་འདུག་ལོ། ངས་ཨ་ཅི་གར་འདུག་ཀ་ལ། ཨོ་ཧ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 ོ། ཝའོ། འདི་ཨའི་ཕོན་12། ཨའི་ཕོན་12། ཝའོ་ཁྱེད་ཅི་ཀ་ལ་ཡིན་ཅི་ལ་དེ། Blue color. Oh, dark blue. Dark blue རེད་ཤག Dark blue. ཐུགས་རྗེ་གནང་། སྙིང་རྗེ་ལ། ཐུགས་རྗེ་ཆེ་གནང་། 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 ཐུགས་རྗེ་ཆེ་གནང་ཞུ་ཡིན། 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 ཨོ་ཧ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 ོ། Surprise. Oh, Yes. Cover. What is this? Phone cover. Oh. ད་ཅིག་ཡིན་ན་རེ་རེ་བསྐུར་ཤག་ཨེ་པལ་གི་ཀ་བར། ཨ་ནི། ཨའི་ཕོན་12་གི། ཐུགས་རྗེ་གནང་། དཔེ་མ་སྲིད་དགའ་བོ་བྱུང་སོང་། 12་Pro་གི་ཀ་བར་རེད་ཤག་ཐུགས་རྗེ་གནང་། Thank you very much. ཨ་ནི་ཨན་བོག་སིང་བྱས་འདུག་ལ་དང་པོ་ངས། ཨན་བོག་སིང་བྱས་འདུག་ག་རེ་ད་སྟོན་ད། ག་རེ་ག་རེ་འདུག་དང་པོ་གཅིག་སྟོན་ད། འདི་འགྲེལ་བཤད་རྒྱག་འདི་མ་འགྲེལ་བཤད་རྒྱག་ད། འདི་ག་རེ། iPhone་12། འདི་ཝ་ཝ་བྱས་ད། ཊེ་བལ་སྒང་བྱས་ནས་འགྲེལ་བཤད་རྒྱག་ད། iPhone་12་Pro། iPhone་12་Pro་གཅིག iPhone་12་Pro་གཉིས། གཉིས་བྱས། པའུ་ཆི་དེ། ཀ་བར། ཕོན་གྱི་པའུ་ཆི་བྱས། ཕོན་ཀ་བར་བྱས། ཨ་ནི་ཆར་ཇར། ཆར་ཇར་བྱས། ཨ་ནི་གོ་པྲོ། གོ་པྲོ་10། ཨོ། གོ་པྲོ་10་བྱས། ཨ་ནི། ཨ་ནི་སི་ཊེན་ཌི། 10. Oh my God. དེ། ཐུགས་རྗེ་ཆེ་གནང་། Thank you very much. ད་གཅིག་གོ་པྲོ་འདི་10་འདི་བྱས་ད། ཨོ་པན་བྱས་ཡིན་པས། ཨོ་པན་བྱས། ཁ་ཕྱེ་ཡིན་པས། ཡ་ཁ་ཕྱེ་ད་ག་འདྲས་འདུག་ལྟའོ། ཨོ་ཧོ། Oh my God. ནང་ལོགས་བར་དུ་བསྟན་ད། GoPro་10. 10. ཨོ། First time touch བྱེད་དགོས་རེད་ཁྱོད། Yes. ཨོ་ད་འདི་གི་ཁྱོད་ཁ་ཚིག་རེ་བརྙན་ཐུང་བཟོས་རོ། ད་འདི་ཁྱོད་བརྙན་ཐུང་བཟོས། Oh my God. བརྙན་ཐུང་དེ་མེན་འདི་ནས་བཟོས་དེ། ཨོ་བསྟན་ད། GoPro་དེ། འདི་རེད། འདི་དེ། ཨ་ལེ་ལེ་ལེ། ལེན་སི་ལྐོག་མ་ད་ལྟ་ཁ་ཅིག་བཀོག་ནི། དེ། ཨོ། ཧོ་ཧོ་ཧོ། བསྟན་ད། བསྟན་ད། ད་མེན་འདི་རེད། མེན་འདི་རེད། ཧོ། ཨ་ལེ་ད་འདི་སི་ཊེན་ཌི་སྒང་ལ་བཞག་ཡོད་རོ། ད་སི་ཊེན་ཌི་སྒང་བཞག་ཡོད། ཨ་ནི་བྱས་རོ། ཧོ་བསྟན་ད། ཧོ་བཞག་ད་ཊེ་བལ་སྒང་བཞག་ད། དེ་རེད། GoPro་10། GoPro་10། ལེ་ཊེ་སི་ཊི་རེད་ད། ལེ་ཊེ་སི་ཊི་རེད། Oh my God. ཨ་ནི་GoPro་10་ཁ་ཅིག་བེ་ཊི་རི། བེ་ཊི་རི་དེ་ད། བེ་ཊི་རི་གཉིས་འདུག་བཞག་ད་དེ་བཞག་ད། བེ་ཊི་རི་གཉིས། ཨོ་ཧོ་ཧོ་ཧོ། བེ་ཊི་རི་གཉིས་བྱས། འདི་ཅར་ཇར་གྱི་འདི་ཡིན་གྱི་རེད། བེ་ཊི་རི་ཅར་ཇི་བྱེད་ས་འདི། འདི་གི་GoPro སི་ཊེན་ཌི། GoPro སི་ཊེན་ཌི་བྱས། སི་ཊེན་ཌི་འདི་སི་ཊེན་ཌི་རེད། GoPro སི་ཊེན་ཌི་བྱས། ད་ག་དུ་བྱེད་ད། འདི་ག་རེད། ལའིཊ་འགྲོ་བྱེད་ཟེར། འདི། འདི་ག་རེ་ཨིན་སི་ཊྲག་ཤན་ཡིན་རེད། འདི་མེ་མོ་རི་ཀར་ཌི། GoPro མེ་མོ་རི་ཀར་ཌི་བྱས། མེ་མོ་རི་ཀར་ཌི་བྱས། འདི་པུ་ར་ཨིན་སི་ཊྲག་ཤན་ག་རེ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་ད། འདི་མེ་མོ་རི་ཀར་ཌི་བྱས། དེ། ཨོ་མེ་མོ་རི་ཀར་ཌི། ད་འདི་ཡུ་སི་ག་འདྲ་བྱེད་དགོས་མེད་ཨིན་སི་ཊྲག་ཤན་ཡིན་གྱི་རེད། ཚང་མ་འདི་ནང་བཏོན་ཡོད་རེད། ནང་ཏིག་ཏིག་བྱེད་ཀྱི་ཡིན་ཞུ་ནི། རེད་རེད་རེད། འདི་གཅིག་ཚར་སོང་། ད་ནེག་སི་ཊི། ནེག་སི་ཊི་བསྟན་ད། སི་ཊེན་ཌི། སི་ཊེན་ཌི་བསྟན་ད། སི་ཊེན་ཌི་བསྟན་ད། མགྱོགས་པོ་མགྱོགས་པོ་ཁ་ཕྱེ་ད་ལེ་ད། སྨྱོན་པ་འདྲ་བོ་རེད་ཤག་ལེ་ད། ད་བརྙན་ཐུང་GoPro་ལ་བཟོས་ཡིན་ཡིན་ལ་ད། ད་མེ་ཌམ་ཡུ་ཊུབ་པར་གྱི་བརྙན་ཐུང་GoPro་ལ་བཟོས་ཡིན་ཡིན་ས། ད་སི་ཊེན་ཌི་འདི་བསྟན་ད། ཨོ་པན་བྱེད་ད། ག་བ་བསྟན་ད། ཨོ་ཧོ། འདི་ཨེ་འདྲའི་རོ་ཞེས་ས་ཊྲའི་བྱོས་ར། ཨོ། ད་གསུང་སྐད་དེ་ཆད་ཟིན་ད། ཝའོ། ག་བ་བསྟན་ད། ཨོ་ཧོ། ཐུགས་རྗེ་གནང་། སྙིང་ཐག་པ་ཐུགས་རྗེ་གནང་། ཨོ་ད་འདི་ཡར་མར་ཆེར་ཆུང་བཏང་དུས་རིང་དུ་ཐུང་དུ་བཏང་ཡོད་རེད། Oh my God. སེལ་ཕི་སི་ཊིག་བྱས་ན་འགྲིག་ཡོད་ས་རེད། སི་ཊིག་དང་ཚང་མ་བྱས་ན་འགྲིག་ཤག་ཨ་ལས་མལ་ཊི་པར་པ་སི། ག་རེ་བྱས་ན་འགྲིག་གི་རེད་ད་དེ། འགྲིག་ཤག་དེ། ཨོ་འདུག་བྱས་འདུག་ཡང་ཨེ་འདྲས་བྱས་འདུག་ཨོ་འདུག་འདུག་འདུག་ཐུགས་རྗེ་གནང་། དཔེ་མ་སྲིད་དགའ་སོང་། སྙིང་ཐག་པ་ཐུགས་རྗེ་གནང་། ཨོ་ཧོ་ཧོ། དཔེ་མི་སྲིད་ཡག་པོ། ད་དེ་ཚོ་པུ་ར་གཅིག་སྒྲིག་དང་ཊེ་བལ་སྒང་ལ། ཊེ་བལ་སྒང་ལ་གཅིག་སྒྲིག་བྱས་རྐང་རེ་རེ་མཛུབ་བཙུགས་གྲངས་ཀ་རྒྱག་ད། ཨ་སྒྲིག་ད་ལེ། ག་རེ་ག་རེ་ཡིན་མིན་འདུག་སྒྲིག་ད་ལེ། སྒྲིག་ད་ལེ། ད་དེ། Oh my God. དེ། ད་འགྲེལ་བཤད་རྒྱག་ད། ད་མཛུབ་བཙུགས་འགྲེལ་བཤད་རྒྱག་ད། འདི་GoPro་ཁ་ཅིག་ཁ་བར་རེད། GoPro་ཁ་བར་བྱས། འདི་iPhone་ཁ་ཅིག་ཁ་བར་བྱས། iPhone་ཁ་བར་བྱས། ཅར་ཇར། ཅར་ཇར་བྱས། iPhone་འདི་ངའི་ཁ་ཅིག་རེད། ཨོ། འདི་ངའི་ཧས་བེན་ཁ་ཅིག་རེད། ཨོ། iPhone་ག་རེ་ག་ཚོད་རེད། 12་Pro། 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 Okay. ཐུགས་རྗེ་ཆེ་གནང་། དཔེ་མ་སྲིད་དགའ་བོ་བྱུང་སོང་། ཐུགས་རྗེ་ཆེ་གནང་། འདི། དེ་ཧོ། GoPro། གོ་པྲོ་བྱས། ད་ནེག་སི་ཊའིམ་ང་བི་ཌིའོ་ག་རེ་རྒྱག་ན་དེ་ནས་རྒྱག་ཡིན། གོ་པྲོ་བྱས། འདི་གོ་པྲོ་བེ་ཊི་རི། བེ་ཊི་རི་རེད། འདི་སི་ཊེན་ཌི་རེད་ཤག་སི་ཊེན་ཌི་བྱས། ཅི་ཅར་ཇི་བྱེད་ས། ཅར་ཇར་བྱས། བེ་ཊི་རི་ཅར་ཇར་བྱས། གོ་པྲོ་ཁ་ཅིག་གི། ཨ་ནི་འདི་སི་ཊེན་ཌི། འདི་སི་ཊེན་ཌི། གོ་པྲོ་སི་ཊེན་ཌི། གོ་པྲོ་སི་ཊེན་ཌི། འདི་མེ་མོ་རི། མེ་མོ་རི་ཀར་ཌི། གོ་པྲོ་མེ་མོ་རི་ཀར་ཌི། གོ་པྲོ་ཁ་ཅིག་མེ་མོ་རི་ཀར་ཌི་རེད། ཨོ་འདི་ཝ་རིང་འདི་ག་རེ། འདི་ཝ་རིང་འདི་འདི་ག་ཅིག་ཅར་ཇར་ཡིན་ས་རེད། ཕལ་ཆེར་འདི་གོ་པྲོ་བ་ཅར་ཇར་ཡིན་ས་རེད། ཨོ་ད་ཨ་ནི། ཨ་ནི་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། དཔེ་མི་སྲིད་དགའ་སོང་། ཡོ་ཡི་དགའ། ཨའི་ཕོན་འགྲོ་དང་ང་ལག་པ་འཆང་མྱོང་མེད་དོ་ཡ། དྲང་པོ་བཤད་དོ། མི་ཚེ་ནང་ལག་པ་འཆང་མྱོང་མེད། ཕར་སི་ཊའིམ་ང་ལག་པ་འཆང་ཡོད་དོ་ཡ། ཨོ་ཧོ། ཨ་ནི་བརྙན་པ་འདི་ཁ་ལོ་ད། ཡོ་ཡི་སེམས་པ་ནང་ཡོ་ཡི་དགའ་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། དཔེ་མི་སྲིད་དགའ་སོང་ད། ཡོ་ཡི་དགའ། ཨ་མ་ཅ་ལག་པུ་ར་ཧའོ་མ་ཆེ་དོ། ཧའོ་མ་ཆེ་ཞུ་དེ། ཨོ་ཧོ་ཡ་ཡ་ཡག་པོ། དེ་ཀ་བར་ག་རེ་རེད། ག་རེ་ཀ་བར་རྒྱབ་དེ། ཀ་བར་མ་རེད་དེ། དེ་འདྲ་ག་རེ་རེད། ཨ་ལེ། ཨ་ལེ་པོ་ཆི་དེ་རེད། ཡ་ཡ་ཨ་ནི་ད། ད་ཅི་ཨ་ནི། ཨེ་པལ་གི་སི་ཊི་ཀར། ཨོ་དེ་ཨེ་པལ་གི་སི་ཊི་ཀར། ཕོན་རྒྱབ་རྒྱ་རེད་རོ། ཕོན་རྒྱབ་རྒྱ་རེད་དེ་རེད་དེ། ཨོ་སི་ཊི་ཀར། ཐུགས་རྗེ་ཆེ་གནང་། ད་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་ག་རེ་ཞུ་ཡས་ཡོད། བརྙན་ཐུང་གཟིགས་མཁན་ཚང་མ་ལ་ངའི་ཅེ་ནལ་ནང་ཚར་དང་པོ་ཕེབས་ཡོད་ན། སབ་སི་ཀ་རའིབ་བྱེད་རོགས་གནང་། and like, share, comment གང་མང་མང་བྱེད་རོགས་གནང་ཞུ་ཡས་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། བརྙན་ཐུང་འདི་ལས་ཡག་ཡག་སྟོན་ཡག་གི་འབད་བརྩོན་བྱེད་ཀྱི་ཡིན། Thank you very much. ད་ག་དེ་དང་པོ་དེ་སྐོར། དང་པོ་དེ་སྐོར་ལ་ཁ་ཆེ། ང་ལ་ཨིན་སི་ཊ་གྷ་རམ་ཡོད་ར། ཨིན་སི་ཊ་གྷ་རམ་ལ་ངའི་མིང་ག་ལ་བ་བེ་བི་མེ་ཏོག་ལབ་ཀྱི་རེད། ང་ལ་ཕོ་ལོ་བྱེད་རོགས་གནང་། ངའི་ཕེ་སི་བུག་ཨའི་ཌི་འཇིགས་མེད་ཆོས་སྒྲོན་རེད། དེ་ད་ང་སང་ཉིན་དེ་བི་ཌིའོ་ཞིག་རྒྱག་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ལགས་སོ། ད་སྨྱོན་པ་འདྲ་བོ་རེད་ཤག་ལེ། ད་སྨྱོན་པ་འདྲ་བོ་རེད་ཤག་ལེ། ད་ཡུ་ཊུབ་ཟེར་ན་རོ། གོ་པྲོ་ནས་བཟོས་འདུག་གོ་པྲོ་ཀེམ་ར་ནས་བཟོས་རེད་ཤག་ཨའི་ཕོན་ནས་བཟོས་འདུག་ཚང་མ་ནས་བཟོས་འདུག་ད་སྨྱོན་པ་འདྲ་བོ་རེད་ཤག་དཔེ་མི་སྲིད་དགའ་ཤག་ཨ་ནི། ད་ལས་མི་འདུག་ད་ང་ནི་ཤབ་རྫོགས་སོང་། ད་སྐད་ཆ་ག་རེ་ལབ་འོ་ལས་ཀྱི་ཅི་ཡོད་ར་བ། ཨ་ནི་མི་འདུག་ཚང་མ་རྫོགས་སོང་། ད་ཐུགས་རྗེ་ཆེ་གནང་། ཨ་ནི། ག་ད་གུ་ད་ཆེ་ནི། ག་ད་གུ་ད་ཆེ་ནི། སྐད་ཆ་ལས་ཐག་མ་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡས། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཧ་ལོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཨན་བོག་སིང་འདི་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་བོག་སི་འདི་ཁ་ཕྱེ་དུས་ག་ན་དཔེ་མི་སྲིད་ཀྱི་ཨ་ནི་ཨེག་སའི་ཊིང་འདུག་བྱུང་སོང་རོ། ཨ་ནི་འདི་ནང་ལ་ག་རེ་ག་རེ་ཐོན་སོང་ལབ་ན་རོ། ང་ལ་དེ་ཨེ་པལ་མིག་ཤེལ་ཞིག་ཡོད་ཅིག་ག་ཚོད་རེད། 12 Pro། 12 Pro རོ། 12 Pro། ཁྱོད་དེ་ག་ཚོད་རེད། 12 Pro རེད། 12 Pro ང་དེ་ཅག་ཅིག་དེ་ང་ལ་12 Pro ཅིག་སླེབས་སོང་རོ། ཨ་ནི་དེ་མེ་ཌམ་ལ་12 Pro ཅིག་སླེབས་བསྡད་ཤག་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། Thank you very much ལབ་ཡིན། Very, very thank you very much. ཨ་ནི་འདི་ཤ་ཞེ་ན་ཁར་ལས་སྟོན་ད་མགྱོགས་པོ་མགྱོགས་པོ་སྟོན་ད་ལེ། དེ། GoPro། GoPro ཅིག་སླེབས་ཤག་ལེ། དེ་GoPro ག་ཚོད་རེད། GoPro 10། GoPro 10། GoPro 10ཅིག་སླེབས་ཤག་ལེ། འདི་མཉམ་དུ་དེ། ག་རེ། ཅར་ཇི། བེ་ཊི་རི། བེ་ཊི་རི། ཅར་ཇར་གི་བེ་ཊི་རི། བེ་ཊི་རི་དེ། ཅར་ཇར་བེ་ཊི་རི་ཆགས་བསྡད་འདུག་དེ། བེ་ཊི་རི། འདི་ང་ལ་ཡང་བསྐྱར་ཨེ་པལ་ཅིག་ཡོད་རེད་ད་དེ། ཨེ་པལ་ག་རེ། 6 Plus། 6 Plus། 6 Plus། སྔོན་མ་དང་པོ་ང་5 Plus ཡུ་སི་བྱས་ཡིན་པ་ལོ་4རེ་ལྔ་ཅིག་ཨ་ནི་འདིའི་རྗེས་ལ་དེ་6 Plus ད་ལྟ་ཡུ་སི་བྱེད་བསྡད་ཀྱི་ཡོད་རོ། དཔེ་མི་སྲིད་ཡག་པོ་འདུག་རོ། དེ་ཚོ་ཨེ་པལ་གི་ཨེ་པལ་ཁ་ཅིག་འདི་ལག་པ་འཆང་བསྡད་ན་རོ། ཨ་ནི་གཞན་དག་ཕོན་ལ་ལག་པ་འཆང་ཡ་ཨ་ནི་བདེ་བོ་ཁོ་ར་མི་འདུག་ད་ད་ལྟ་དེ། ད་ལྟ་ཡ་12 Pro Max། ད་12 Pro Max། ཏན་ཏན་ཏན་ཏན། དོ་སྨྱོན་པ་རོ། ད་དེ་བེད་སྤྱོད་བྱས་རེད། བེད་སྤྱོད་བྱེད་ཀྱི་ལབ་ན་ད་དེ་གཉིས་ཀ་བེད་སྤྱོད་བྱས། ད་ལྟ་འདི་ད་ཡག་དྲགས་དེ་རོ། དེ་བེད་སྤྱོད་བྱས་ཡིན་རོ། འདི་བྱས་ལ་དེ་བེད་སྤྱོད་བྱས་ཡིན། བི་ཌིའོ་བཟོས་དང་དེ་ཚོ་ལ་ཉན་ལུགས་བཟོས་དེ་ཚོ་འདི་བེད་སྤྱོད་བྱས་ཡིན། ཨ་ནི་ད་གཞན་དག་ག་རེ་འདུག་ཨ་ནི་འདི་GoPro། GoPro 10། GoPro 10། GoPro 10། ང་ལ་ཡོད་ག་དེ། ཨ་ནི་དེའི་སི་ཊེན་ཌི། བེ་ཊི་རི། མེ་མོ་རི་ཀར་ཌི། ཆ་ཚང་ཞིག་ཏུ་ཤོར་སོང་། ཨ་ནི་ཕོན་ལ་ཀ་བར། དེ། iPhone་12་ལ་ཀ་བར། ཁོ་ར་ས། ང་ལ་ར་སྟེ། ད་བརྙན་ཐུང་འདི་ལ་བཟོས་ད་ཡང་། བརྙན་ཐུང་ག་རེ་ཐིག་ཡོད་ན་ཧ་གོ་མེད་རོ། གཙང་མ་ཐིག་ཡོད་ག་རེ་ཐིག་ཡོད་ཧ་གོ་མེད་རོ། ཡིན་ནའི་བས། Try my best ལབ་རོ། བརྙན་ཐུང་གཙང་མ་ཐིག་ཞུ་ལ་རེ་བ་ཞུ་ཡ་ཡིན། ཨ་ནི་དེ། ད། ཕོན་བྱས། གོ་པྲོ་བྱས། གོ་པྲོ་སི་ཊེན་ཌི་བྱས། འདི་ཚོ་ཅར་ཅར་ད་བེ་ཊི་རི་མེ་མོ་རི་ཀར་ཚང་མ་བསྐུར་མཁན་སབ་སི་ཀ་རའི་བར་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། Thank you very much. Love you all. Thank you, thank you ལབ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ད་ངའི་བརྙན་ཐུང་འདི་ཡང་འདི་འདྲ་རེད་ད། ངའི་བརྙན་ཐུང་འདི་ཡང་འདི་འདྲ་གོས་འདྲ་བོ་བཤད་བཞིན་བཟོས་མ་རེད་ད། ངའི་བརྙན་ཐུང་འདི་ཡང་། འོ་ན་ཁོ་ར་འོ་ནས་བདེན་པ་ཡོད་དུ་ངེས་ཀྱི་ནི་འདུག་བརྙན་ཐུང་ནང་སྟོན་དེ་ཡོད་རོ། སྐད་ཆ་བཤད་ན་རེད། ག་རེ་ཡིན་ན་རེད་ར། ཆ་ཚང་ཅིག་ཡང་གོས་བཤད་འདྲ་བོ་དེ་འདྲ་བྱས་ཏེ་དགའ་བོ་མེད་ཨོ། བརྙན་ཐུང་བཟོས་རྒྱུ་འདུག་རོ། དེ་5 star, double thumbs up གཉིས། བརྙན་ཐུང་ཨོ་ཁེ་ནང་བཞིན་བཟོ་གི་ཡོད་ལ་ཡིན་ཏེ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་རོ། ཨ་ནི་གསར་པ། ངའི་བརྙན་ཐུང་ལྟ་མཁན་ཡིན་ན་རོ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལབ་ཡིན། གང་མང་མང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བརྙན་ཐུང་ཡང་བསྐྱར་བརྙན་ཐུང་ཞུ་ལ་ནི་བཟོས་ཀྱི། གང་ཡག་ཡག་བཟོས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་bye bye, take care, thank you very much, love you all, hi. Yeah.